ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནས་ངའི་ཡུ་ཊུབ་དྲ་ཚིགས་དེ་ངོ་སྤྲོད་ཅིག་ཞུ་ན་བསམ་བྱུང་། དེ་ཡང་དམིགས་ཡུལ་འདྲ་བོ་དེ་ག་ཡིན་ཟེར་ན། ཨ་ནི་ངའི་ཡུ་ཊུབ་ནང་ལོགས་ལ་ད་སློབ་ཚན་རེད། སྒྲ་དེབ་རེད། ལས་རིམ་རེད། བགྲོ་གླེང་རེད། གཏམ་བཤད་རེད། དེ་འདྲའི་ག་རེ་ག་རེ་ཡོད་རེད། ཨ་ནི་དེ་གས་དེ་ཨ་ནི་ཁ་ཤས་ལ་ལེ་ཚན་བྱས་ནས་ཡོད་རེད་པ། དེ་གས་དེ་ཁ་ཤས་ཀྱིས་ལྟ་ཡ་ལ་ག་རེ་ཟེར་དགོས་རེད། ལྟ་མ་ཤེས་པ་རེད་ཟེར་དགོས་རེད་པས། ཡང་ཅིག་ག་རེ་ཡོད་མེད་འཚོལ་སྟངས་འདྲ་བོ་ཅིག་མ་ཤེས་པ་བྱས་ནས་ཏོག་ཙམ་སྐུ་ངལ་ཡོད་ས་རེད། བྱས་ཙང་སྐད་ཆ་དྲི་མཁན་འདྲ་བོ་མང་པོ་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་ངས་དེ་བརྙན་ཐུང་ཆུང་ཆུང་ཅིག་བཟོས་བྱས་ནས་ངའི་ཡུ་ཊུབ་ནང་ལ་ག་རེ་ག་རེ་ཡོད་མེད་དེ་ངས་ལྷན་རྒྱས་ལ་ཡང་ངོ་སྤྲོད་པིག་ཞུ་གི་ཡིན། ལགས་སེ། ད་ངའི་ཡུ་ཊུབ་འདི་ལ་ཡ་མིང་བེ་རི་པི་རིན་སི་བྱས་ནས་ཨིན་ཇི་ནང་ལ་བྲིས་བཞག་པ་ཡིན་ན་འདི་རག་གི་རེད། ད་འདི་ཡང་པར་དེ་འདྲས་ཅིག་ཡོད་རེད། ད་འདི་གི་ང་ཚོ་ཡུ་ཊུབ་ནང་ལོགས་ལ་ཐད་ཀར་འགྲོ་དུས་ཙམ་པ་ལ་ཐོག་མར་འདི་ལ་ཧོམ་དེ་ཐོན་གྱི་རེད་པ། ཨ་ནི་དེ་ནང་ལོགས་ལ་གཅིག་པུ་ཞིག་བལྟས་བསྡད་པ་ཡིན་ན་ལྟད་མོ་དེ་གས་དེ་དང་གཏམ་བཤད་དང་སློབ་ཚན་དེ་གས་དེ་རིམ་པས་རིམ་པས་བྱས་ནས་བདག་བཞག་པ་དེ་གཅིག་པུ་ཞིག་ཐོན་གྱི་རེད་པ། ད་དེ་ལ་ཡང་ནི་གལ་ཆེ་བ་འདྲ་པོ་ཅིག་ག་པར་འགྲོ་ན་ཡག་པོ་ཡོད་རེད་ཟེར་ན་པི་ལེ་ལི་སི་ཟེར་ཡ་ཞིག་འདུག་བ། འདི་ནང་ལེ་ཚན་ལེ་ཚན་བཟོས་ནས་བཞག་ཡོད་རེད། ངས་དེ་རིང་ངས་པི་ལེ་ལི་སི་དེ་ངོ་སྤྲོད་ཞུ་གི་ཡིན། ད་ཁྱེད་རང་ཅིག་སུམ་ཅུ་པའི་སྐོར་ལ་སྦྱང་དགོས་ཀྱི་ཡོད་ན། རྟགས་འཇུག་སྐོར་ལ་སྦྱང་དགོས་ཀྱི་ཡོད་ན། སྙན་ངག་སྐོར་ལ་ཡིན་ན། དཔེ་ཆོས་སྐོར་ལ་ཡིན་ན། དྲི་བ་དྲིས་ལན་སྐོར་ལ་ཡིན་ན། སྤྱི་བཏང་གི་ཤེས་བྱ་སྐོར་ལ་ཡིན་ན། ལོ་རྒྱུས་སྐོར་ལ་ཡིན་ན། གཏམ་བཤད་སྐོར་ལ་ཡིན་ན། ད་འདི་པི་ལེ་ལི་སི་ནང་ལ་འགྲོ་ན་ཡག་པོ་ཡོད་རེད། དེ་ཡང་ངས་པི་ལེ་ལི་སི་དེ་སྟོན་གྱི་ཡིན་རེད་པ། དང་པོ་པི་ལེ་ལི་སི་སྒང་ལ་མནན་པ་ཡིན་ན། ད་འདུག་སེ་བྱས་ནས་གཟིགས་དང་རེད་པ། ད་པི་ལེ་ལི་སི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་དང་པོ་མགོ་ནས་མར་ངོ་སྤྲོད་བྱས་བཞག་གི་ཡིན། ད་དེ། ད་པི་ལེ་ལི་སི་མགོ་ནས་མར་བལྟས་པ་ཡིན་ན། ད་འདིའི་ནང་ལོགས་ལ་སློབ་ཚན་23་འདུག་ཨ། སློབ་ཚན་23་འདི་གང་ཚང་ཅིག་ག་རེ་རེད་ཤག་ཟེར་ན། དཀའ་གནད་གསལ་བའི་མེ་ལོང་གི་སྐོར་ལ་རེད་ཤག་འདིའི་སྒང་ལ་མནན་བཞག་ན་དཀའ་གནད་གསལ་བའི་མེ་ལོང་གི་ད་ག་རེ་ཟེར་དགོས་རེད་པས། རིམ་པས་བྱས་ནས་སླེབས་ཡོང་གི་རེད། དཀའ་གནད་གསལ་བའི་མེ་ལོང་དེ་ལ་སློབ་ཚན་ག་ཚོད་བཟོས་ཤག་23་འདུག་ཨ། དེ་དཀའ་གནད་གསལ་བའི་མེ་ལོང་གི་ཆ་ཚང་ཅིག་དེ་ནང་སླེབས་ཡོང་གི་རེད། ལགས་སེ། ད་དེ་ཚར་བའི་རྗེས་ལ་ད་དེའི་གཞུག་གུ་དེ་ག་རེ་རེད་ཤག་ཟེར་ན། འདི་དྲང་ངེས་ལེགས་བཤད་སྙིང་པོ་གི་སྒྲ་དེབ་རེད་འདུག་ཨ། དེ་རེད། འདི་ཚོ་སྒྲ་དེབ་རེད། དེའི་གཞུག་གུ་དེ་ལ་ལམ་རིམ་ཆེན་པོའི་གི་སྒྲ་དེབ་རེད་འདུག་ཨ། ལེ་ཚན་51་འདུག་ལམ་རིམ་ཆེན་པོ་ཆ་ཚང་། དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་། དེའི་གཞུག་གུ་དེ་ལ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ལེའུ་13་ཆ་ཚང་སྒྲ་དེབ། དེའི་གཞུག་གུ་དེ་ལ་སྤྱོད་འཇུག་ལེའུ་10་གི་སྒྲ་དེབ། དེའི་གཞུག་གུ་དེ་ལ་རྣམ་ཐར་དད་པའི་འཇུག་ངོགས་ལེའུ་6་གི་སྒྲ་དེབ་ཆ་ཚང་། དེའི་གཞུག་གུ་དེ་ལ་ལེགས་བཤད་བློ་གསལ་སྨིན་བྱེད་ཨ་ནི་ལེ་ཚན་12་སྒྲ་དེབ་ཆ་ཚང་། དེའི་གཞུག་གུ་དེ་ལ་ཀུན་བཟང་བླ་མའི་ཞལ་ལུང་ཨ་ནི་སྒྲ་དེབ་ལེ་ཚན་ལྔ། དེའི་གཞུག་གུ་དེ་ལ་ཞལ་འདོན་ཁག་འདྲ་མི་འདྲ་ཕྱོགས་བསྒྲིགས། དེའི་གཞུག་གུ་དེ་ལ་ཀློག་རྩལ་ཡར་རྒྱས་ཟེར་ཡག་གི་ལས་རིམ་གཅིག་ཡོད་རེད། ད་སྔོན་མ་ན་ནིང་ཡིན་ན་ངས་ཅིག་ཀློག་རྩལ་ཡར་རྒྱས་འགྲོ་ཡག་གི་ལས་རིམ་གཅིག་བཟོས་པ་རེད། དེ་འདྲ་ཡིན་ཙང་ད་འདི་ཁྱེད་རང་ཚོ་གཟིགས་པ་ཡིན་ན་ཡང་ལེ་ཚན་འདྲ་པོ་ཁ་ཤས་ཡོད་རེད། དེ་རེད། འདི་ཀློག་རྩལ་ཡར་རྒྱས་ཀྱི་ལས་རིམ་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་བཤད་ཟེར་ན། ད་དེ་ཀློག་རྩལ་ཡར་རྒྱས་བྱེད། ཨ་ནི་བོད་ཡིག་སྦྱོང་སྟངས་འདི་གི་ལེ་ཚན་འདི་ཡག་པོ་ཡོད་རེད། ཁྱེད་རྣམ་པ་ཚོ་གིས་གཟིགས་པ་ཡིན་ན་ལེ་ཚན་དེ་ལ་ཕལ་ཆེར་དུམ་བུ་འདྲ་པོ་དེ་ཕལ་ཆེར་འདི་ཡོད་ས་ཡོད། དུམ་བུ་ག་ཚོད་འདུག་དུམ་བུ་30་ཙམ་ཡོད་རེད། དུམ་བུ་30་ཙམ་ཡོད་པ་ཅིག་ལ་ཡ། འདིའི་ནང་ལོགས་ལ་བོད་ཡིག་སྦྱོང་སྟངས་བྱས་ནས་བོད་ཡིག་འགོ་དང་པོ་བཙུགས་པ་ནས་བཟུང་སྟེ་ག་ལ་གང་འཚམ་ཅིག་གི་བར་དུ་ལ་ཡར་རྒྱས་ག་འདྲས་བཏང་སྟངས་སྐོར་ལ་ལེའུ་32་ཀྱི། ལེའུ་32་འདུག་ཨ། ལེའུ་32་ཡོད་པ་ཅིག་ཡོད་རེད། ད་འདི་ངས་དཀའ་ལས་ཨོ་ཙམ་བརྒྱབ་ནས་བཟོས་པ་ཡིན། འདི་ཨོ་ཙམ་བེད་སྤྱོད་ཆེན་པོ་ཡོད། དེའི་གཞུག་གུ་དེ་ལ་ཡང་ཅིག་བོད་པའི་གི་གཏམ་བརྗོད་དེ་འདྲས་ཡང་ཅིག་འོས་སྦྱོར་བྱས་བཞག་པ་འདྲ་བོ་ཅིག་ཡོད་རེད། དེའི་གཞུག་གུ་དེ་ལ་ཀ་ལིམ་པོང་གི་ཐུབ་པ་ལེགས་སོ་བ། འོ་དེའི་སྒྲ་དེབ་དེ་ཡོད་རེད། དེའི་གཞུག་གུ་དེ་ལ་བུ་མོ་མེ་ཏོག་དང་དྲ་ཐོག་གི་སློབ་ཚན་ངས་46་ཅིག་བཟོས་འདུག་བ། དེ་ཡོད་རེད། དེའི་གཞུག་གུ་དེ་ལ་ཨ་ནི་སི་ཏུ་ཞལ་ལུང་གི་རྟགས་འཇུག་གང་ཚང་ཅིག་ཡོད་རེད་དེ། ད་ཁྱེད་རྣམ་པ་ཚོས་སི་ཏུ་ཞལ་ལུང་གི་རྟགས་འཇུག་ད་ཅིག་གནས་ཚད་འབྲིང་འབྲིང་ཅིག་གི་སྦྱང་ཡ་ཡིན་ན་ད་འདི་ཡག་པོ་འདྲ་ཅིག་ཡོད། ལེ་ཚན་ཕལ་ཆེར་17་ཡོད་རེད་པ། དེ་ནི་སི་ཏུ་ཞལ་ལུང་གི་རྟགས་འཇུག་དེ་ལ་ཡ་ལེ་ཚན་17་བྱས། ཨ་ནི་དེའི་གཞུག་གུ་དེ་ལ་བོད་སྐད་ནང་བཤད་ཟེར་ཡག་གི་ལས་རིམ་གཅིག་བཟོས་ཡོད་རེད། ད་འདི་ལེའུ་ཉུང་ཉུང་རེད། དེའི་གཞུག་གུ་དེ་ལ་སི་ཏུ་ཞལ་ལུང་གི་སུམ་ཅུ་པ་གང་ཚང་ཅིག་ཡོད་རེད་དེ། སི་ཏུ་ཞལ་ལུང་གི་སུམ་ཅུ་པ་ལེའུ་17་གང་ཚང་ཅིག་ཡོད་རེད། དེ་ཡང་གནས་ཚད་འབྲིང་འབྲིང་ཅིག་ལ་ཡག་པོ་འདྲ་བོ་ཡོད། དེའི་གཞུག་གུ་དེ་ལ་མཛོད་འགྲེལ་ཐར་ལམ་གསལ་བྱེད་ཀྱི་སྒྲ་དེབ་ཅིག་འདུག་རྩ་ཤེ་ཊཱིཀ་ཆེན་གྱི་སྒྲ་དེབ་ཅིག་འདུག་དེ་ནི་དེའི་གཞུག་གུ་དེ་ལ་འདི་གལ་ཆེན་པོ་གཅིག་རེད། སྡེབ་སྦྱོར། ཨ་ནི་སློབ་གྲྭ་ཕྲུ་གུ་དེ་འདྲས་ཀྱི་སྡེབ་སྦྱོར་སྦྱང་ཡ་ཡིན་པ་ཡིན་ན། ད་སྡེབ་སྦྱོར་གྱི་སློབ་ཚན་དེ་ཡང་གྲ་རྒྱས་པོ་འདྲ་པོ་བྱས་ནས་ཡོད་རེད། ད་འདི་སྔོན་མ་ཕ་གིའི་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་གུ་རུ་མ་ཕིལ་བོད་ཁྱིམ་ཟེར་ཡ་ཅིག་ཡོད་རེད། འོ་དེ་ནང་ལོགས་ལ་ངས་སློབ་ཚན་ཁྲིད་པ་ཞིག་རེད། དེ་ཡིན་ཙང་འདི་ནང་ལ་སྡེབ་སྦྱོར་ཚན་པ་གསུམ་པ་ནས་བཟུང་སྟེ་དགུ་པ། དེའི་གཞུག་གུ་དེ་ལ་ཚན་པ་གསུམ་པ་ནས་བཟུང་སྟེ་15་བར་དུ་ཆ་ཚང་ཡོད་པ་ཅིག་ཡོད་རེད། དེ་ཡང་ཏོག་ཙམ་ང་རང་གི་ཡག་ག་འདྲ་པོ་ཅིག་ ཏོག་ཙམ་ཡག་ག་འདྲ་བོ་བྱུང་སོང་བསམ་གི། དེ་ནས་དེའི་གཞུག་གུ་འདི་ལ་འདི་ནང་ལ་སྟོད་སྨད་ཁག་གི་འབྲེལ་བ་ཅིག་ཡོད་རེད། འདི་ཡང་ཨོ་ཙི་གལ་ཆེན་པོ་ཡིན། ག་ཡིན་ཟེར་ན། དགའ་ལྡན་ལྷ་བརྒྱ་མ་གི་བཟོ་འདྲ་པོ་དང་། རྟེན་འབྲེལ་བསྟོད་པ་གི་བཟོ་འདྲ་པོ། རྒྱལ་བའི་ཞབས་བརྟན་གི་བཟོ་འདྲ་པོ། འཕགས་བསྟོད་བཟོ་འདྲ་པོ་དང་། ཤར་གངས་རི་མ་གི་བཟོ་འདྲ་པོ་དང་། འཇམ་དབྱངས་ཆོས་རྗེ་གི་གསོལ་འདེབས་དང་། བྱམས་པའི་སྐུ་གཟུགས་དང་། ལམ་རིམ་སྨོན་ལམ་ལ་སོགས་པའི་སྟོད་སྨད་ཁག་གི་འབྲེལ་བ་མི་འདྲ་བ་ཁ་ཤས་ཅིག་འདི་ནང་ལ་ཡོད། དེ་ཡང་ཏོག་ཙམ་ཡག་འདྲ་པོ་ཡིན། དེའི་གཞུག་གུ་དེ་ལ་པྲ་ཏི་རྟ་མཇུག་པྲ་ཏི་རྟ་མཇུག་གི་འཆད་ཁྲིད་ཆ་ཚང་གཅིག་འདི་ན་ཡོད། ད་ལོ་རང་བྱས་པ་རེད། པྲ་ཏི་རྟ་མཇུག་གི་དེ་ལ་ལེ་ཚན་ག་ཚོད་འདུག་ཟེར་ན། ཉི་མ་དགུ་འདུག་ཉི་མ་དགུ་གི་ལེ་ཚན་གྱི་ནང་ལོགས་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད་པས། པྲ་ཏི་རྟ་མཇུག་གང་ཚང་གཅིག་འདི་ནང་ལ་ཡོད། དེའི་གཞུག་གུ་དེ་ལ་ད་འདི་ད་གཏམ་བཤད་དེ་འདྲ་རེད། གཏམ་བཤད་གང་བྱུང་མང་བྱུང་ག་རེ་ཟེར་དགོས་རེད། ས་གནས་འདྲ་མི་འདྲ་ལ་གཏམ་བཤད་འདྲ་མི་འདྲ་བྱས་བཞག་པ་དེ་གས་དེ་ཕྱོགས་སྒྲིག་ཡར་བྱས་བཞག་པ་དེ་འདྲས་ཅིག་ལ་ཡ། ཨ་ནི་ལེ་ཚན་གཅིག་རེད། ད་འདི་ནང་ལ་འདྲ་མི་འདྲ་ཡོད་རེད། དེའི་གཞུག་གུ་དེ་ལ་པྲ་ཏི་སུམ་ཅུ་པ་ཡོད་པ། ང་ཚོ་པྲ་ཏི་སུམ་ཅུ་པ་འདི་ཕལ་ཆེར་ལེ་ཚན་ཕལ་ཆེར་ག་ཚོད་འདུག་ཉི་མ་11་འདུག་ཨ། ཉི་མ་11་རེད། ད་འདི་རིང་པོ་ཡོད་རེད། ལྷོད་ལྷོད་སྦྱང་མཁན་ཡིན་ན་མ་གཏོགས་རེ་རེ་ལ་ཆུ་ཚོད་1་ལྷག་1་ལྷག་རྐྱང་རྐྱང་ཡོད་རེད། དེ་འདྲ་ཡིན་ཙང་ཞིབ་ཚགས་པོ་སྦྱང་མཁན་དེ་འདྲ་ཡིན་པ་ཡིན་ན་ད་འདི་ཏོག་ཙམ་ཐུགས་ཕན་གསོས་ཡག་གི་རེ་བ་ཆེན་པོ་ཡོད། ད་འདི་པྲ་ཏི་སུམ་ཅུ་པའི་གི་སྐོར་ལ་རེད། དེའི་གཞུག་གུ་དེ་ལ་རྣམ་འགྲེལ་དགོངས་པ་རབ་གསལ་གྱི་ད་སྒྲ་དེབ་ཆ་ཚང་ཅིག་ལེའུ་བཞི་ལེ་ཚན་41་ཡོད་པ་ཅིག་རྣམ་འགྲེལ་དགོངས་པ་རབ་གསལ་གྱི་སྒྲ་དེབ་ཆ་ཚང་ཅིག་ཡོད། དེའི་གཞུག་གུ་དེ་ལ་ཐེའུ་ཀེན་གྲུབ་མཐའ་གི་དགེ་ལུགས་ཆོས་འབྱུང་གི་སློབ་ཚན་ཆ་ཚང་ཅིག་དེ་ལ་ཁྲིད་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་དཔེ་ཆོས་ཀྱི་སློབ་ཚན་ད་འདི་དཔེ་གལ་ཆེན་པོ་རེད། དཔེ་ཆོས་ཀྱི་སློབ་ཚན་ད་ཀ་ནས་ཨ་བར་དུ་ཆ་ཚང་ཅིག་བཟོས་ཡོད། དེ་ཡང་ལེ་ཚན་དང་པོ་དང་པོ་བཟོས་དུས་སྐར་མ་ལྔ་ལྔ་བྱས་བཟོས་པ་རེད་དེ། རྗེས་ལ་ངས་སྐར་མ་དེ་རིང་རུ་བཏང་བྱས་ནས་གང་ལྟར་ལེ་ཚན་23་གྱི་ནང་ལོགས་ལ་ཨ་ནི་བཟོས་བྱས་ནས་གང་ལྟར་ལེ་ཚན་23་པ་མཐའ་མའི་གི་ནང་ལོགས་ལ་ཡ་གང་ལྟར་ཨ་ནི་ར་ལ་ཧ་ཨ་བར་དུ། རྣམ་པ་ལྷན་རྒྱས་ཚང་མ། ར་ལ་ཧ་ཨ་བར་དུ་ཆ་ཚང་ཡོད་པ་ཅིག་ངས་ངོ་སྤྲོད་བྱས་ཡོད། ད་འདི་ཡང་ཏོག་ཙམ་ཡག་ག་འདྲ་པོ་ཅིག་ཕན་ཐོགས་ཡོད་པ་འདྲ་པོ་ཅིག་རེད་བསམ་གྱི་ཡོད། ཨ་ནི་དེའི་ནང་ལོགས་ལ་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བཅིངས་འགྲོལ་སྨིན་གྲོལ་ཟེར་དེ་ཡོད་རེད། བཅིངས་འགྲོལ་སྨིན་གྲོལ་ཟེར་དེ་ཡ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། ད་ཁྱེད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི་གཞོན་སྐྱེས་དང་གཉིས་ལྷན་དུ་བགྲོ་གླེང་བྱས་བཞག་པ་དེ་འདྲའི་གི་ལེ་ཚན་འདྲ་མི་འདྲ་ཡོད་རེད། ད་བརྗོད་གཞི་གཅིག་གི་སློབ་སྦྱོང་གི་སྐོར་ལ། རྩེད་མོའི་སྐོར་ལ། ཨ་ནི་གཞས་ཞབས་བྲོ་གི་སྐོར་ལ། ཨ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་སྐོར་ལ་འདྲ་མི་འདྲ་ཡོད་བསྡད་པ་ཅིག་ཡོད་རེད། འོ་དེ་ཡང་བཅིངས་འགྲོལ་སྨིན་གྲོལ་གྱི་ལེ་ཚན་དེ་རེད། ཨ་ནི་ཁ་ཤས་ཀྱིས་གཟིགས་ཡོད་རྒྱུ་རེད་པ། འོ་དེ་ཡིན་ན་ཨ་ནི་འདི་ནང་ལ་གང་ཚང་ཅིག་ལྟ་དགོས་ཀྱི་ཡོད་ན་འདི་ན་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་འདི་གལ་ཆེ་ཤོས་གཅིག་འདི་ཡིན། ལེགས་བཤད་ལྗོན་དབང་གི་འཆད་ཁྲིད་ཅིག་ཡོད། ད་འདི་ངས་ད་ལྟ་བར་དུ་ཁྲིད་བཞག་པའི་ནང་ལོགས་ནས་ཕལ་ཆེར་གྲ་རྒྱས་ཤོས་དང་། ཨ་ནི་ཏོག་ཙམ་ཡག་ཤོས་འདྲ་པོ་འདི་བྱུང་སོང་། ཡག་ཤོས་འདྲ་པོ་འདི་བྱུང་སོང་བསམ་གྱི་འདུག་བྱས་ཙང་ཕལ་ཆེར་འགོ་བཙུགས་བྱས་ནས་རྒྱུན་རིང་པོ་ཕྱིན་པ་རེད། བདུན་ཕྲག་རེ་ལ་རེ་རེ་ཁྲིད་བྱས་ནས་ད་ལྟ་ལེ་ཚན་27་བར་དུ་སླེབས་བསྡད་ཡོད། ད་ལྟ་ཕལ་ཆེར་ལེ་ཚན་15་བཟོ་དགོས་བྱེད་ཀྱི་འདུག་ད་མགོ་ནས་མཇུག་བར་དུ་ཆ་ཚང་ཡོད་པ་ཅིག་ཞིབ་ཚགས་པོ་སྦྱང་མཁན་ཅིག་ཡིན་པ་ཡིན་ན་ད་འདི་ནང་ལོགས་ལ་ཡག་པོ་འདྲ་ཅིག་ཡོད། དེ་ཡིན་ཙང་ད་ལྟ་ཆ་ཚང་བཟོས་ཚར་ཡོད་མ་རེད། ལེ་ཚན་27་བར་དུ་ཆ་ཚང་བཟོས་ཚར་བ་རེད། དེ་དེ་རེད། དེའི་གཞུག་གུ་དེ་ལ་སྙན་ངག་གི་འཛིན་གྲྭ་དེ་རེད། ད་འདི་འགོ་བཙུགས་ཚར་ཟེར་བ། དེ་ཡང་ཉི་མ་ག་ཚོད་ཕྱིན་ཚར་ཤག་ཟེར་ན་ཉི་མ་10་ཕྱིན་ཚར་བ་རེད། དེའི་ནང་ལོགས་ལ་ད་སྙན་ངག་གི་ག་རེ་ཟེར་དགོས་རེད་པས་ནི་འཛིན་གྲྭ་ཅིག་རེད། འདི་ཡང་སྙན་ངག་སྦྱང་མཁན་ད་གཞོན་སྐྱེས་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་དཔེ་ཆ་བ་དེ་འདྲ་ཡིན་ནའི་འདྲ་འདུག་དེ་ཆ་ཚང་འདྲ་པོ་ཅིག་ལ་གོ་ཆོད་ས་ཡོད་བསམ་ས་འདྲ་པོ་ཅིག་ཆ་ཚང་ལ་དམིགས་ནས་ཡིན། དེའི་གཞུག་གུ་དེ་ལ་དེ་མཐའ་མ་དེ་ལ་སྐར་མ་1་ཟེར་ཡག་གི་ལེ་ཚན་ཅིག་བཟོས་ཡོད། ད་འདི་ཡང་ཨ་ནི་ཏོག་ཙམ་ཡག་ག་འདྲ་པོ་ཅིག་ཡིན་པའི་སྐད་ཆ་ཡིན། ཅིག་སྐར་མ་1་ཟེར་ཡག་གི་ལེ་ཚན་འདི་ད་ལྟ་བར་དུ་ཕལ་ཆེར་ལེ་ཚན་21་བཟོས་ཚར་ཤག་ལེ་ཚན་21་འདིའི་བར་དུ་ལ་ཡ་ཨ་ནི་སྐར་མ་1་གཅིག་གཅིག་མ་གཏོགས་མེད་པ་ཅིག་ལ་ཡ་ཡིན་ན་ཡང་དེའི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད་ན། ང་ཚོ་ནམ་རྒྱུན་མང་པོ་ཞེ་པོ་ཅིག་འཁྲུག་བསྡད་ཡ་དེ་གས་དེ་ཕལ་ཆེར་དོགས་སེལ་འདྲ་པོ་ཅིག་ག་ལ་གང་འཚམ་ཅིག་བྱས་ཡོད་འདྲ་པོ་ཅིག་བསམ་གི། དེ་འདྲ་ཡིན་ཙང་ད་ཁྱེད་རྣམ་པ་ཚོས་གཟིགས་དགོས་ཀྱི་ཡོད་ན་པླེ་ལིསི་ཟེར་ཡ་དེའི་ནང་ལོགས་ལ་འགྲོ་ན་ཡག་པོ་ཡོད་རེད། འདུག་སེ་བྱས་ནས་འགྲོ་རྒྱུ་བྱས་རེད་པ། ལམ་སང་སླེབས་པ་ད་ཧོམ་ནང་ལ་སླེབས་ཀྱི་རེད་དེ། ཧོམ་དེའི་ནང་ལོགས་ལ་ལམ་སང་པླེ་ལིསི་ཟེར་ཡ་གི་ལེ་ཚན་ཟེར་ཡ་ཅིག་ཡོད་རེད་པ། དེ་ནང་ལ་ཕྱིན་པ་ཡིན་ན་ཨ་ནི་ག་རེ་སྔོག་དགོས་ཀྱི་ཡོད་ནའི་ལྟ་ཆོག་ཆོག་དང་འཚོལ་ཆོག་ཆོག་འཚོལ་བ་ཡིན་ནའི་རིམ་པས་བྱས་ནས་མར་སླེབས་ཡོང་གི་རེད། འདི་ཡག་པོ་འདྲ་པོ་ཅིག་ཡོད་རེད། ལགས་སེ། ད་ཨ་ནི་ཁྱེད་རྣམ་པ་ཚོ་གིས་ཅིག་ག་དུས་ཡིན་ན་ཡང་ངའི་ལས་རིམ་དེ་མུ་མཐུད་ནས་གསན་མཁན་ཡིན་པ་ཡིན་ན་དེ་ལ་སབ་སི་ཀ་རེབ་ཟེར་ཡ་ཅིག་འདུག་ག་ད་འདི་ང་ས་ལ་བཞག་གི་མ་རེད་པ། འདི་ང་རང་ང་ཅིག་རེད་པ། སབ་སི་ཀ་རེབ་ཟེར་ཡ་ཅིག་འདི་ཐོ་འགོད་ཟེར་དགོས་རེད་པས། འོས་སྦྱོར་ཟེར་དགོས་རེད་པས། འོ་དེ་འདྲ་པོ་ཅིག་བྱས་བཞག་པ་ཡིན་ན་ཨ་ནི་ཁྱེད་རང་ལ་ཨ་ནི་སློབ་ཚན་ག་རེ་གསར་པ་བཟོས་པ་ཡིན་ན་ཁྱེད་རང་ལ་འབྱོར་ཡོང་གི་རེད་པ། དེ་རེད། ཡང་ཆ་རྐྱེན་ཡང་ ག་དུས་ཡིན་ན་ཡང་ལྟ་མཁན་མ་ཡིན་ན་ཨ་ནི་སབ་སི་ཀ་རའིབ་ལ་ལས་བྱས་བཞག་ན་ཡང་ག་དུས་ཡིན་ན་ཡང་ཅིག་གསར་པ་གསར་པ་དེ་ཚོ་འབྱོར་སྡོད་དུས་སུན་པོ་འདྲ་ཅིག་ཡོད་རེད། ག་དུས་ཡིན་ན་ཡང་ལྟ་བསྡད་མཁན་ཅིག་ཡིན་ན་སབ་སི་ཀ་རའིབ་དེ་བྱས་ན་ཨ་ནི་འཚོལ་མ་དགོས་པ་བྱས་ནས་སོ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 ་ལ་འབྱོར་ཡོང་གི་རེད་བ། ད་དུང་དེ་སྒང་ལ་དྲིལ་བུ་དེ་སྤྲོད་བཞག་པ་ཡིན་ན་ཨ་ནི་ཁྱེད་རང་ལ་སློབ་ཚན་ངས་གསར་པ་ག་རེ་བཟོས་པ་ཡིན་ནའི་ཁྱེད་རང་ལ་འབྱོར་ཡོང་གི་རེད། ཨ་ནི་ཆ་ཅན་གཟིགས་མཁན་མ་ཡིན་ན་དེ་ཡིན་གཅིག་མིན་གཅིག་ལྟ་མ་དགོས་པ་བྱས། ལྟ་སྙིང་བྲོ་དུས་ཨ་ནི་བེ་རི་པི་རིན་སི་ག་རེ་ཟེར་རེད། བེ་རི་པི་རིན་སི་ཟེར་ཡ་དེ་འཚོལ་བཞག་པ་ཡིན་ན་ཨ་ནི་རག་འགྲོ་གི་རེད་བ། ལགས་སེ། ཐུགས་རྗེ་ཆེ།